ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཆུ་ཚོད་6་པ་ཟིན་འགྲོ་འདུག་ར། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་གནམ་དཔེ་གཙང་མ། ཉི་མ་ཤར་རེ་རེད་ཤག་ར། ཨ་ནི་དེ་རིང་ཏ་རིག་ག་ཚོད་ལབ་ན་ཏ་རིག་4་རེད། གཟའ་ཟླ་བ། ཨ་ཏིས་ཟེར་ནས་ཡང་ངས་ང་ཚོ་ཕར་འགྲོ་དགོས་བསམ། ཁ་སང་ང་ཚོ་འདི་ནས་ཕར་ཤིང་ནགས་ནས་ཕར་ཏིས་འགྲོ་དགོས་བསམ་འགྲོ་ཡ་རག་མ་སོང་། ད་དེ་རིང་འདུག་བྱས་ནས་ཕར་འགྲོ་ཡ་ར། མཉམ་དུ་ངེད་ཀྱི་ཕར་ཏིས་ཅིག་ད་འདི་བྱས་ཡིན་ད། ངེད་ཀྱི་བརྙན་ཐུང་ལྟ་མཁན་དེ་ཚོ་ལ་ཏིས་ཅིག་ང་ཚོ་གི་ད་ཤིང་ནགས་ནང་ལ་འགྲོ་བྱས་ནས་ཏིས་ཚོར་བཅུག་ཡིན་ར། ཨ་ནི་ངེད་ཀྱི་ད་མའིག་འདི་ཁྱེར་འགྲོ་ཡ་ཡིན། ཨ་ནི་ཏིས་ཅིག་ཕར་སྒོམ་རྒྱག་ཡིན་པ། ཨ་ནི་ངའི་བྱ་བྱིའུ་སྐད་དང་ཨ་ནི་ཅིག་འདི་ཚོ་ཆ་ཚང་ངས་རྣམ་པ་ཚོ་ལ་ཅིག་གི་བརྙན་ཐུང་ལྟ་གི་ལྟ་གི་སོ་སོ་མིག་བཙུམ་ར། སྒོམ་རྒྱབ་མིག་བཙུམ། ཨ་ནི་ཅིག་སྐད་འདི་ཚོ་ཅིག་ཨེར་ཕོན་གྱོན་ར། ཨ་ནི་ཉན་བསྡད་ར། ཏིས་ཅིག་ཡང་སོ་སོ་དངོས་གནས་ཀྱི་ས་ཆ་དེ་འདྲ་སྐྱིད་པོ་ལ་སླེབས་ཀྱི་འགྲོ་ཅིག་ཚོར་གྱི་རེད་ད། ད་ལྟའི་བྱ་བྱིའུ་སྐད་ཧ་གོ་བསྡད་གོ་བསྡད། ག་འདྲ་སྙན་པོ་འདུག་བྱིའུ་སྐད་དེ་ཚོ། བྱིའུ་འདྲ་མི་འདྲ་གི་སྐད་རེད་ད། I'm not in the mood, but you'll be here soon. Everything feels wrong, guess I'm just in a bad mood. Feeling broken hearted over something that never was. Never was, never was. Ooh, I thought it'd be me and you. Oh, ooh, I guess it wasn't true. If I only knew what you put me through. ཨོ་ཁེ། ད་དེ་ཚོ་ང་གཉིས་དེ་རིང་ང་ཚོ་ས་ཆ་གསར་པ་ཅིག་ལ་འདི་ནི་ཡར་ཤེས་རབ་གླིང་ལམ་ཁར་འགྲོ་ས་ནས་ཕར་མ་འགྲོ་བྱས་ཡར་འཛུལ་བ་ཡིན་ན་ཨ་ནི་ཤིང་ནགས་ཕྱོགས་ལ་འགྲོ་ས་ཞིག་འདུག་འོ་དེ་ལ་ང་གཉིས་འདུག་འགྲོ་དུས་ཨ་ནི་ས་ཆ་ཡག་པོ་ཞིག་འཚོལ། ཨ་ནི་དེ་ལ་རྣམ་པ་ཚོ་ལ་ངེད་ཀྱིས་ད་ལྟ་ཞོགས་ཀས་ལབ་པ་ནང་བཞིན་གྱི་ཨ་ནི་སྒོམ་རྒྱག་དེ་ཞིག་ཡོ་ག་བྱས་ཡིན། རྩེ་ཤིང་མེད་ད་ཡིན་དེ་ལས་ངེད་ཀྱིས་ད་ལྟ་མའིག་ཁྱེར་ཡོད། ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་དེ་གི་སྒྲ་དེ་ངས་རྣམ་པ་ཚོ་ཕིལ་བྱེད་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཡོད་ར། ཨ་ནི་འདི་ཉན་དུས་སྐབས་སུ་ལ་ཡང་ཨམ་ཅོག་ལ་ད་ལྟ་འདི་ཨེར་ཕོན་བརྒྱུད་ནས་འདུག་ཉན་རོགས་བྱས་ན་ཆོག་ཡིན། དེ་ནང་འགྲོ་ཞིག་འདུག་ད་གི། དུད་འགྲོ་རེ་ཞིག་ཞབས་ཞྭ་ག་ཁྲིད་ལས་ཡོད་དགོས། དུད་འགྲོ་རེ་ཞིག་འདུག་ར། དོགས་མེད་ཡིན་རྒྱུ་ད་ལས་དུད་འགྲོ་ལས་ཞིག་ལས། ད་འདི་དུད་འགྲོ་རེད། ང་ཚོ་ད་ལྟ་འདི་ཡར་ལེན་པ། དུད་འགྲོ་ལ་ང་རེ་ཞིག་དེ་རི་དེ་ཡང་ཏིས་ཡ་མཚན་པོ་འདུག་ད་གི། ད་ང་ཚོ་སླེབས་ས། ད་ལྟ་རི་དེ་འདི་ནི་བ་དུད་འགྲོ་འདུག་ར། དེ་ལ་ངས་ག་རེ་ཡ་མཚན་པོ་མཐོང་སོང་ལབ་ན། བྱ་བྱིའུ་སྐད་ཅིག་མི་འདུག་མི་འདུག་ཅོག་ས་ལ། ཅང་ང་ཆ་དེ་སྐད་ཅིག་ཡོད་ཀྱི་ཟེར། དེ་བྱ་བྱིའུ་སྐད་ཅིག་ཡོད་མ་རེད། ད་ཅི་ང་ཚོ་ནང་གཡས་གཡོན་དེ་བ་ལ་བྱ་བྱིའུ་སྐད་ཡོད་ཡོང་གི་འདུག་ར། མི་ནི་ཅི་ན་དེ་ལ་དགོས་ར། མི་ཚ་ཚ་དོ་རེ་ནི་ཡོད་ཀྱི་རེད། ཨ་ནི་ད་ལྟ་རྒྱལ་མཚན་ང་གཉིས་སྐར་མ་2་སྒོམ་རྒྱག་ར། ཨ་ནི་སྒོམ་དེ་ནང་ལོགས་ལ་ཡ་ད་ལྟ་ང་ཚོའི་གི་གཡས་གཡོན་ནང་ལོགས་ལ་ཡ་བྱིའུ་སྐད་སྙིང་རྗེ་མོ་དེ་འདྲ་འདུག་བྱིའུ་སྐད་དེ་ཚོ་ཡ་ཉན་ཞིག་དེ་ཚོ་བྱིའུ་སྐད་དེ་ལ་ཡ་སྒོམ་རྒྱག་ཡ་ར། ཨ་རེ། ཡ། ནི་སྐར་མ་2་ཐག་བྱས་ན། དང་པོ་དེ་འདི་རེད་ཤག་ད་གཙོ་བོ་དེ་སོ་སོ་དབུགས་ལ་ཀོན་སེན་ཊྲེཊ་བྱེད་དགོས། དབུགས་ལ་དོ་སྣང་བྱེད་དགོས། དབུགས་ཡར་ལེན་མར་བཏང་བྱས་འཇོག་མཉམ་དུ་ལྟད་མོ་ལྟ་མཁན་དེ་ཚོས་ཁོར་ཡུག་དེ་ལ་དོ་སྣང་བྱེད་རོགས་བྱེད་ལབ་ཡིན་རོ། བྱ་བྱིའུ་སྐད་དེ་ཚོ་ལ། ཡི་དྭགས་བཅས་ཀྱིས་གསུམ། ཧོ། དེ་རིང་དངོས་གནས་ཝོག་ཡག་པོ་དཔེ་ཆགས་སོང་ད། རི་ཁ་ལ་འཛེགས་ཨ་ནི། དུ་བཞིན་ཏིས་ཡོ་ག་རྩེ་ཡ་རག་སོང་ར། ད་ལྟ་ར་ཞོགས་ཇ་ཟ་ས་ཡིན་ར། ཨ་ནི། ངས་འདི་ལབ་དགོས་བསམ་སོང་། ཨ་ནི་ད་དེང་སང་ང་ཚོ་བོད་པ་ནང་ལོགས་ལ་ད་ཅིག་བརྙན་བཟོ་མཁན་བི་ལོག་གར་མང་པོ་ཞེ་པོ་ཆགས་འདུག་ར། ཨ་ནི། ད་བི་ལོག་གར་ལ་གལ་ཆེ་ཤོས་ངེད་ཀྱིས་ག་རེ་དགོས་ལབ་ན། ཅིག་པར་རྒྱག་ཡ་ད་ཡིན་པ་ར། ཨ་ནི་དྲ་རྒྱ་དེ་ཡིན་གཅིག་མིན་གཅིག་དགོས་ད། ད་ང་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་ངས་འདི་བེད་སྤྱོད་བྱེད་དེ། ཇི་ཡོ། ཇི་ཡོ་ཁོ་རང་གི་འདི་ནང་ལོགས་ལ་ནེཊ་ལོན་བེད་སྤྱོད་བྱེད་ཡོད་རེད་བསམ་སྲིད་པ་རེད། ང་ལ་ཝའི་ཕའི་དེ་འདྲའི་སྐད་སྒོ་ཅིག་ཡོད་མ་རེད་ད། ཡིན་ནའི་ལས་ཨ་ནི་ད་ངེད་ཀྱི་ཝའི་ཕའི་འདི་ག་རེ་བཙུགས་དགོས་བསམ་སོང་། ད་དེ་རིང་ངས་སྐད་ཆ་བཤད་པ་ང་ཚོ་སྦིར་འདྲ་བོ་ཆ་བཞག་པ་ན་ད་ལྟ་ཨེར་ཇལ་དི་ཡོད་རེད། ཨེར་ཇལ་དི་ཁོ་རང་ཝའི་ཕའི་འདུག་སེ་ད་ལྟ་བར་དུ་ང་ཚོ་འདི་ལ་ཡོད་རྒྱུ་མང་ཆེ་གི་འོ་འདི་ཝའི་ཕའི་བེད་སྤྱོད་བྱེད་བསྡད་ཤག་ར། ཨ་ནི་ང་ད་ལྟ་ཁོང་ཚོ་ལ་སྐད་ཆ་བཤད་ཡིན། ཨ་ནི་དེ་རིང་བྱུང་བ་ཡིན་ན་དེ་རིང་ཡོང་གི་ལབ་སོང་། དེ་རིང་མ་བྱུང་ན་ཨ་ནི་སང་ཉིན་ཡོང་གི་ལབ་སོང་ར། ཨ་ནི་ཝའི་ཕའི་སླེབས་ཚར་ན་ད་ང་ཨ་ནི་ལྷོད་ལྷོད་བྱས་ནས་ད་ཅིག་གི་ག་ཅི་ལབ་ན་ང་ཝའི་ཕའི་དེ་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན་ངེད་ཀྱི་ཉི་མ་ཉི་མ་བརྙན་ཐུང་བླུག་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཡུ་ཊུབ་བརྒྱུད་ནས་ངས་མང་པོ་ཅིག་སྦྱང་གི་ཡོད། ཨ་ནི་ཊི་ཝི་འདྲ་བོ་ཅིག་བརྙན་འཕྲིན་འདྲ་བོ་ཅིག་ལྟ་དགོས་བྱུང་ནས་ངེད་ཀྱི་ནམ་རྒྱུན་ང་ཚོ་གི་ཅིག་ཡུལ་མི་གི་ད་ལྟ་ལོ་ཀལ་གི་ཀེ་བལ་དེ་ཡོད་མ་རེད། ངེད་ཀྱི་ནམ་རྒྱུན་ནེཊ་ཕི་ལིག་སི་དང་ད་ག་ནང་བཞིན་གྱི་ཨེ་མ་ཛོན་པ་རའིམ་དང་འདི་ཆ་ཚང་ལྟ་དགོས་རེད་བ། ཚང་མ་འདི་ནས་ལྟ་དགོས་རེད་ད། དང་པོ་ད་སྔོན་མ་དང་པོ་ང་ལ་སབ་སི་ཀ་རའི་བར་1000་ཡོད་དུས་སྐབས་སུ་ང་འདི་མེད། ངས་དང་པོ་ཚང་མ་ཁ་པར་རང་ནས་རེད་ད། ནེཊ་བཏང་ཡ་ད་ཅིག་ཝའི་ཕའི་དེ་འདྲ་ཡོད་ཁོ་རང་ཡོད་མ་རེད་ང་ཚོ་ལ་ར། ངས་འདི་ལབ་པའི་འདི་ངས་རྒྱུ་མཚན་ག་རེ་མཐོང་སོང་ལབ་ན་ཡང་རྣམ་པ་ཚོ་ཡང་ད་དེང་སང་གསར་པ་དེ་འདྲ་མང་པོ་འདུག་དེ་ཚོ་ལ་ཅིག་གི་སེམས་ཤུགས་འཕར་ཡ་དང་དེ་ཚོ་ལ་ཅིག་གི་ཨོ་ཁོ་ལ་དེ་འདྲ་མ་ཞིག་མི་འདུག་ཡིན་ནའི་ཁོ་གི་ཤུགས་རྒྱག་ཤག་ལབ་ཡ་ཅིག་འདི་ངས་ཀྱི་ལབ་པའི་འདི་ངས་གལ་ཆེན་པོ་མཐོང་སོང་ར། ད་ལྟའི་ཆ་ལ་ད་ལྟ་བར་དུ་ངས་འདི་བེད་སྤྱོད་བྱེད་བསྡད་ཀྱི་ཡོད་ད། ནེཊ་ཡག་པོ་ཡོང་གི་འདུག་ཨ་ནི་ཅིག་གི་ཝའི་ཕའི་ནང་བཞིན་ད་ཡོད་མ་རེད་ད། ཡིན་ནའི་ལས་ཅིག་གི་དཔེར་ན་ཆ་བཞག་ན་ངེད་ཀྱི་བརྙན་ཐུང་བི་ཌིའོ་གཅིག་ལ་2GB་ཡོད། བརྙན་ཐུང་གཅིག་ལ་2GB་2GB་འདུག་ཟེར་ནས་བཞག་པ་ཡིན་ན་ཆུ་ཚོད་ག་ཚོད་ལ་ཨབ་ལོཌ་བྱེད་ཀྱི་འདུག་ཆུ་ཚོད་5-6་འགོར་གྱི་རེད། ད་ཨབ་ལོཌ་བྱེད་ཡ་ད་འདི་ཁྱོད་རང་བསམ་བློ་བཏང་རོགས། ད་ངས་ཉི་མ་ཉི་མ་བི་ཌིའོ་ཨབ་ལོཌ་བྱེད་དུས་ང་ལ་ག་འདྲའི་གི་འདི་བྱེད་དགོས་རེད། ཡང་མཚམས་མཚམས་འདི་བེ་ཊི་རི་རྫོགས་སྲིད་པ་རེད། ཡང་མཚམས་མཚམས་འདི་ནེཊ་རྫོགས་སྲིད་པ་རེད། དྲ་རྒྱ་གི་ནང་ལོགས་ལ་བླུག་ཡའི་དངུལ་རྫོགས་སྲིད་པ་རེད། ད་འདི་དཀའ་ངལ་མང་པོ་ཡོད་རེད། ཡིན་ནའི་ལས་ངེད་ཀྱིས་འདུག་བྱེད་ནི་ལབ་ཡ་བྱེད། མཉམ་དུ་ད་ངེད་ཀྱི་ཉི་མའི་གི་ད་བརྙན་ཐུང་ཅིག་བཟོ་དགོས་རེད། འདི་ཁས་ལེན་ངེད་ད་ལྟ་ཆོས་སྐུ་ལགས་དང་ལྷ་མོ་སྐྱིད་ཁོ་རང་གཉིས་ཀྱིས་ཁས་ལེན་སོང་ར། ད་རྣམ་པ་ཚོས་ལས་འགན་ག་རེ་ཁོ་རང་ཚོས་བཟོ་གི་འདུག་མི་འདུག་ལྟ་ཡ་རེད། ཁོ་རང་ཚོས་ཁས་ལེན་ཚར་སོང་ར། ཁས་ལེན་ཚར་བའི་རྗེས་ལ་ད་བཟོ་ཡ་རེད་ལབ་ཡ་བྱེད། འོ་འདི་ལབ་སོང་། ང་ཚོ་གི་ད་ལྟ་གུ་རུབ་ཅིག་ཡོད་ར། འདི་ནང་ལོགས་ལ་ང་ཚོ་ད་སྐད་ཆ་བཤད་བསྡད་ཡོད་རེད་ད། ལགས་སོ། བཀྲ་ཤིས་བདེ་ལེགས་ལབ། ནམ། དགའ་གི། བཀྲ་ཤིས་བདེ་ལེགས་ལབ། ལག་པ་ཨ་འདྲ་བྱེད་རོགས། བཀྲ་ཤིས་བདེ་ལེགས་ལག་པ་ཨ་འདྲ་བྱེད་རོགས། ཨ་མ་ས་སུ་དགའ་གི་བྱེད་དེ་ཨེ་བྱེད། བཀྲ་ཤིས་བདེ་ལེགས་ལབ། ཨེ་བྱེད། ལག་པ་ཨ་འདྲ་བྱེད་རོགས་དགའ་གི། དེ་ཚུར་ལྟ་ལབ། བཀྲ་ཤིས་བདེ་ལེགས། དེ་ཚུར་ལྟ། ག་རེ་ཟ་གི་ཡོད། དེ་ད་ཁ་ནང་ག་རེ་ཟ་གི་ཡོད། ཨང་ཅི་ད། ཨང་ཅི་ད། ཀེམ་ར་པག་ཨང་ཅི་ན་ཨང་ཅི་ན། ཁ་རུ་དོ། ཡ་ད་དང་པོ་སྐྲ་སྟོན་ར། ཁྱོད་སྐྲ་ག་འདྲ་ཡོད་མེད་རྒྱབ་སྟོན་དང་། ཡ། ད་སྐྲ་དུས་ཚོད་ད་དང་། ཡ། ད་ཁོ་སྐྲ་དེ་འདྲ་ཡོད་ད། ད་ང་ཚོ་ད་སྐྲ་གཏུབ་པ་ཡོད་ད། སྐྲ་ཡོད་ར་མགོ་ཆེན་པོ་ཞིག་མཐོང་འདུག་སྐྲ་ཡོད་ར་ཁ་ཤས་ད་མགོ་ཆུང་ཆུང་མཐོང་གི་འདུག་ལེ། མགོ་ཆུང་ཆུང་ཁ་ཤས་མགོ་ཆེན་པོ་མཐོང་གི་འདུག་ཨོ་ཁེ་ད། ང་ཇི་སྐྲ་གཏུབ་པ་ཡོད་ད། བྱམས་བརྩེ་དང་རྒྱུགས་ཤེས་ད་སྐྲ་ག་འདྲ་ཆགས་ཀྱི་འདུག་ལ་ལ་སྒུག་ད། ད་ལྟ་འགོ་ཚུགས་ཡོད་མ་རེད་ད། ར། ད་མ་བསྡད་ད་དང་པོ་བསྡད་བསྡད། མགོ་ཆུ་ཆུ་ལག་པ་ཚོ། གུ་རུ་གུ་རུ་ཆུ་མགོ་ལ། ཆུ་ཆུ་མགོ་ལ་སའིཌ་ད་ག་བ་ག་ས་ལ། སའིཌ་ལ་མང་ཆུ་སའིཌ་ལ། སའིཌ་ལ། ཡ་ད་ཤོག་ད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 ་ཡ། ད་ཚང་འདུག་ལ། གཅིག་མ་བཏང་ང་ཚོ་ཞེ། ད་སྐྲ་གཏུབ་ཚར་ཡིན། འགོ་ཚུགས་ཕར་ཚུར་བྱེད་དང་། ཡ། སའིཌ་ཐོན། ཡ། ཝའོ། དེ་ནས་རྒྱབ་ལ། ད་ང་སྔོན་མ་སྔོན་མ་སློབ་གྲྭ་དུས་ཚོད་ལ་ང་སྐྲ་གཏུབ་ཀྱི་ཡོད། ང་ད་ལྟ་དེ་རིང་ངའི་ཁོ་ཁ་ཅིག་སྐྲ་གཏུབ་ཡོད་ར། ཡག་པོ་ཆགས་སོང་། ཨོ་ཡག་པོ་ཆགས་སོང་། ཡག་པོ་ཆགས་སོང་ཡོད་སེ། ཨོ། ཨོ། དེ་ནས། ཡ། ཝའོ་སྣང་ཚར་འགྲོ་སོང་ཚུལ་ད། ཡ། ད་ནི་ངེད་ཀྱི་དེབ་ཀློག་ཡ་འདི་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་ར། འདི་ཡིན། རྣམ་པ་ཚོ་འདི་མཐོང་གི་ཡོད་ན། པདྨ་བཀའ་ཐང་། ད་ལྟ་འདི་གུ་རུ་རིན་པོ་ཆེ་གི་ད་ལྟ་མཛད་རྣམ་ལབ་ནས་མི་འདུག་ཅིག་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་ངས་འདི་ཀློག་ཡོང་པ། ཨ་ནི་ད་ལྟ་ཆུ་ཚོད་ཉིན་གུང་ཆུ་ཚོད་4་དང་ཕྱེད་ཀ་ཙམ་རེད་ཤག་རོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ངས་འདུག་བྱས་ནས་འདི་ལ་མཚམས་བཞག་ཡིན། ཨ་ནི་མཐའ་མ་དེ་ལ་འདི་ག་རེ་ལབ་པ་ལ་བསམ་ལབ་པ་ཡིན་ན། ད་ད་ལྟ་ངེད་ཀྱི་ཉི་མ་རེ་གི་བརྙན་ཐུང་བཟོས་འདི་གི་ད་ལྟ་ཁས་ལེན་བྱེད་མཁན་ད་ལྟ་ཆོས་སྐུ་ལགས་དང་ཨ་ནི་ད་ལྟ་ལྷ་མོ་སྐྱིད་ལགས་ཞིག་འདུག་ཁོ་རང་གཉིས་ཀྱིས་ད་ལྟ་འདུག་བཞིན་ཁས་ལེན་བྱས་སོང་རོ། ཨ་ནི་ཁས་ལེན་བྱས་པ་ནང་བཞིན་གྱི་ཨ་ནི་ཡིན་གཅིག་མིན་གཅིག་བཟོ་རོགས་བྱེད་ལབ་ཡིན་རོ། ཨ་ནི་ཅིག་སོ་སོ་ལ་ཅིག་གི་དཀའ་ལས་ད་ཡོད་རེད། ད་ཡིན་ནའི་ལས་དཀའ་ལས་དེ་ལ་གདོང་ལེན་བྱས་ནས་རོ། ཅིག་སོ་སོ་ལ་དངོས་གནས་ཁེ་ཕན་ཡོད་རེད། སོ་སོ་གཅིག་པོ་མ་སོ་སོ་གི་ད་ལྟ་ཚོགས་པ་ཡུ་ཊུབ་ཁོ་རང་གི་ཅེ་ནལ་འདི་ལ་ཡིན་ཅིག་གི་ཡར་རྒྱས་འགྲོ་ཡ་ལ་ཅིག་གི་ཤུགས་ཐེབས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ག་པར་བཞུགས་ཡོད་ནས་ཅིག་ཐུགས་ཅག་བྱས་ནས་ལྷོད་ལྷོད་བྱས་ནས་རོ། སེམས་པ་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། མཐའ་མའི་གི་མཐའ་མ་དེ་ལ་ད་ང་ཚོ་གི་ད་ལྟ་བོད་ཡིག་གི་སྐད་ཡིག་གི་འགྲན་བསྡུར་འདི་འཛུལ་ཞུགས་འདི་ཨ་ནི་མུ་མཐུད་ནས་ད་ད་ལྟ་སླེབས་བསྡད་ཀྱི་འདུག་ར། མུ་མཐུད་ནས་ག་ཚོད་མང་མང་ཅིག་ང་ཚོ་གི་དམིགས་ཡུལ་འདི་ག་ཚོད་མང་མང་ཅིག་ཚུར་སླེབས་ཐུབ་པ་ཡིན་ན་ཨ་འདི་ཡག་པོ་འདྲ་ཞིག་མཐོང་གི་འདུག་ར། སོང་ཙང་སྤྱི་ཟླ་5་པའི་གི་ཏ་རིག་14་མཐའ་མ་རེད། ཨ་ནི་དེ་རིང་འདྲ་བོ་ཆ་བཞག་པ་ཡིན་རྣམ་པ་ཚོ་དེ་རིང་ཏ་རིག་ད་ལྟ་ངེད་ཀྱི་བརྙན་ཐུང་བཟོས་དེ་ཏ་རིག་4་རེད། ཡིན་ནའི་རྣམ་པ་ཚོ་བརྙན་ཐུང་ལྟ་དུས་སྐབས་སུ་ཏ་རིག་5་ཆགས་ཚར་རེད། ང་ཚོ་ཉི་མ་10་ད་དུང་ལྷག་ཤག་ཨ་ནི་ལགས་སོ། ཨ་ནི་ད་ག་རང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། དེབ་འདི་ཀློག་སྡོད་དེ།